སྔ་མོ་ས་སྐྱ་ལ་ཡ་ཞེ་དྲག་ཡག་པོ་ཡོད་རེད། ཨ་ནི་རྒྱལ་ཚབ་དང་མཁས་གྲུབ་གཉིས་ས་སྐྱའི་མཁས་པ་རེད། ཨ་ནི་རྗེ་རིན་པོ་ཆེ་ལ་དགག་པ་སྐྱོན་ག་དབུས་ལ་མར་ཕེབས་པ་རེད། ཨ་ནི་འདུག་ད་འདི་འདྲའི་ལོ་རྒྱུས་འདི་འདྲ་བཤད་ཡ་ཡོད་རེད། རྒྱལ་ཚབ་རིན་པོ་ཆེ་ད་མེད་ན་ཡ། རྗེ་རིན་པོ་ཆེ་གསུང་ཆོས་གནང་ཤག་ཟེར་ལ་ཡ། ཨ་ནི་རྒྱལ་ཚབ་དང་མཁས་གྲུབ་མི་སྣ་ཕེབས་པ་རེད། དེ་དགག་པ་སྐྱོན་ག་ཕེབས་དགོས་རེད། དགག་པ་སྐྱོན་ག་ཕེབས་པ་ཡིན་དུས་ཙ་ནས་བས་མེད་ན་ཡ་བས་དབུ་ཞྭ་བཞེས་བྱས་ཁ་ཐུག་ལ་ཡ་ཕེབས་ནས་རྗེ་རིན་པོ་ཆེ་གི་བཞུགས་ཁྲིའི་སྒང་ལ་ཡ་འཛེགས་བྱས་བཞུགས་ཁྲིའི་ཟུར་དེ་བཞུགས་ཡིན་པ་རེད། ད་བྱས་བྱས་ཨ་ནི་རྒྱལ་ཚབ་རིན་པོ་ཆེ་གི་དབུ་ཞྭ་དེ་བཞེས། རྗེ་རིན་པོ་ཆེ་གི་བཞུགས་ཁྲིའི་ཟུར་དེ་བཞུགས་བྱས། ད་བཀའ་ཆོས་དེ་གྲུབ་སོང་ན་རྩོད་པ་རྩོད་མཁན་ཡིན་ད་མདོག་མདོག་བྱས་བྱས། འདུག་སེ་བཞུགས་པའི་ཁ་ཐུག་ལ་རྗེ་རིན་པོ་ཆེ་གིས་སྣང་མེད་ལ་བཞུགས་བྱས། ཨ་ནི་གསུང་ཆོས་མུ་མཐུད་ནས་གནང་བཞུགས་པ་རེད། བྱེད་དུས་ཨ་ནི་དངོས་གནས་ཅིག་མཁས་པ་མཁས་པའི་ནང་ན་མཛེས་ཟེར་དེ་རེད། ཨ་ནི་རྗེ་རིན་པོ་ཆེ་གི་གསུང་གཞན་དང་མི་འདྲ་ཅིག་གིས་དངོས་གནས་ཅིག་གིས་ཟབ་པོ་ཞེ་པོ་ཅིག་གསུངས་ཡོང་བ་ཡིན་དུས་ཙང་ནས་ཨ་ནི་རྒྱལ་ཚབ་རིན་པོ་ཆེ་ག་ལེ་ལ་ཡ་དབུ་ཞྭ་དེ་མར་ཕུད། འདུག་ཞུ་བ་རེད། དེ་ནས་གང་ཚང་སོ་ནས་དཔེ་ཞེ་པོ་ཅིག་གི་ད་དད་པ་འཁྲུངས་ནས་ཨ་ནི་བཞུགས་ཁྲིའི་ཟུར་དེ་ནས་མར་བབས། ཨ་ནི་ཕྱག་གསུམ་འཚལ། ཨ་ནི་རྗེ་རིན་པོ་ཆེ་གི་སློབ་མ་ལ་བསྡད་ཀྱི་ཡིན་ཞེས་གསུངས་བྱས། འོ་ད་དེ་འདྲ་རེད་ཤག་བྱས་ནས་དེའི་ཚེ་དེའི་དུས་ཀྱི་དངོས་གནས་དྲང་གནས་ཀྱི་ད་མཁས་པའི་དབང་པོ་ཚོས་རྗེ་རིན་པོ་ཆེ་གི་གསུང་ལ་ཡང་ཡིད་འཕྲོག་ཡག་ཅིག་དེ་འདྲ་ཡིན་དུས་ནམ་རྒྱུན་ང་རང་ཚོས་ཁ་ཉམས་མེད་ཞུ་གི་དེ། ཨ་ནི། རིག་གནས་ཀུན་ལ་ཀུན་མཁྱེན་ལོ་ཙཱ་བ། བློ་གྲོས་མཁའ་ལྟར་ཡངས་པའི་རེད་མདའ་བ། ཡོངས་རྫོགས་བསྟན་པའི་མངའ་བདག་ཙོང་ཁ་པ། མཚུངས་མེད་བླ་མ་གསུམ་གྱི་བཀྲ་ཤིས་ཤོག་ཟེར་ནས་ང་ཚོས་འདི་བཏོན་བསྡད་ཀྱི་ཡོད་པ། འོ་བྱས་ནས། རེད་མདའ་བ་འདི་དབུ་མའི་ལྟ་བ་ལ་དམིགས་བསལ་གྱི་ཐུགས་སྣང་ཡོད་པ་ཞིག་རེད་འདུག་ག་ཞེས་རྗེ་རིན་པོ་ཆེ་ལ་ཡང་དབུ་མའི་ལྟ་བ་ལ་ཅིག་ཐུགས་དམིགས་བསལ་དོ་སྣང་སླེབས་ཡག་དེ་ཕལ་ཆེར་རྗེ་བཙུན་རེད་མདའ་བས་གནང་ཤག་རེད་མདའ་བས་ཨ་ནི་གསུང་ཆོས་གནང་བའི་ཁ་ཐུག་ལ་ཅིག་སྟོང་ཉིད་སྐོར་ལ་ཡང་ཞེ་པོ་ཅིག་གསུང་གི་ཡོད་རེད། ས་དེའི་ཚེ་དེའི་དུས་ཨ་ནི་སྤྱིར་བཏང་མི་ཨ་ནི་བཤད་སྲོལ་ཅིག་ལ་ཡང་ཨ་ནི་འགྲོ་ན་སྟོང་པ་ཉིད། སྡོད་ན་སྟོང་པ་ཉིད། བྱས་ནས་གང་ལྟར་འགྲོ་འདུག་སྤྱོད་གསུམ་གང་གི་སྐབས་ལ་ཡིན་ནའི་སྟོང་ཉིད་སྐོར་ད་བཤད་བསྡད་ཡག་ཆགས་བྱས་དེ་འདྲ་བྱུང་བ་རེད། ངས་ཡིག་ཆ་ཞིག་མཐོང་སོང་སྟེ། བྱས་ཙང་རྗེ་བཙུན་རེད་མདའ་བ་སྟོང་པ་ཉིད་ཀྱི་སྐོར་ལ་དམིགས་བསལ་གྱི་ཐུགས་སྣང་ཡོད་པ་ཅིག་རེད་ཤག་དེ་ཡི་རྐྱེན་པས་རྗེ་རིན་པོ་ཆེའི་སྟོང་ཉིད་ཀྱི་སྐོར་ལ་ཡང་དམིགས་བསལ་གྱི་ཐུགས་སྣང་བྱུང་བ་རེད། བྱས་ཙང་གང་ལྟར་བོད་ལ་ཡང་དེ་སྔ་ཕལ་ཆེར་སྔ་འགྱུར་རྙིང་མ། དེ་དུས་རོང་ཟོམ་པཎྜི་ཏ་ཟེར་ཡག་རེད་པ། དེ་འདྲའི་གི་མཁས་པ་མང་པོ་བྱུང་ཡོད་རེད། ཨ་ནི་ཀློང་ཆེན་རབ་འབྱམས་པ་ཆ་བཞག་ན་མཁས་པ་ཆེན་པོ་རེད། ཨ་ནི་ཀློང་ཆེན་མཛོད་བདུན་བྱས་དེའི་དུས་མཇལ་བ་ཡིན་ན་དངོས་གནས་དྲང་གནས་ཀྱི་མཁས་པའི་དབང་པོ་རེད། ད་དེ་ནས་མར་ཨ་ནི་གསང་སྔགས་གསར་མ་སླེབས་ཡོང་དུས་ཙང་ནས་ཨ་ནི་མར་མི་དྭགས་གསུམ། ཨ་ནི་ས་ཆེན་གོང་མ་རྣམ་ལྔ། ཨ་ནི། དེ་ནས་མར་བྱས་ནས་ཨ་ནི། མཆོག་རྔོག་འབྲོམ་གསུམ་གྱི་བཀའ་གདམས། དེ་ནས་མར་བྱས་ནས་ཨ་ནི། རྗེ་རིན་པོ་ཆེའི་ཨ་ནི། ཞྭ་སེར་གྱི་ད་བསྟན་པ། འོ་ད་འདི་ཨ་ནི། བཀའ་གདམས་ཀྱི་གསུང་ཆོས་གནང་བའི་ཁ་ཐུག་ལ་ཡ་བཀའ་གདམས་གཞུང་པ་བ། བཀའ་གདམས་ལམ་རིམ་པ། བཀའ་གདམས་མན་ངག་པ་ཟེར་ཡོད་པ་ཡིན་དུས་ཙང་ནས་རྗེ་ཨ་ནི་ཇོ་བོ་རྗེ་གི་ལམ་སྒྲོན་བསྡུས་བསྡུས་རུ་གཅིག་གི་འདི་གཅིག་པོ་མ་ཡིན་པ་བྱས། ད་གང་ལྟར་གཞུང་ཆེན་འདི་ཡི་དེ་ཟིན་ནི། གང་ལྟར་ཨ་ནི་བཀའ་གདམས་གཞུང་དྲུག་ཟེར། འོ་ད་དེ་ཚོ་གཙོ་བོ་བྱས། ཨ་ནི་དེའི་སྒང་ལ་ཡ་དབུ་མའི་གཞུང་དང་། ཨ་ནི་ཚད་མ་རྣམ་འགྲེལ་དེ་ཚོ་ཡར་བསྣན་བྱས་ཡོང་དུས་ཙང་ནས་ང་ཚོ་ད་ནམ་རྒྱུན་ཡོངས་གྲགས་པོ་ཏི་ལྔ། རྩ་བ་གང་ལྟར་ད་གཞུང་གང་ལྟར་པོ་ཏི་ལྔ་ཟེར་ལབ་འགྲིག་གི་འདུག་འོ་འདུག་བྱས་ད་རྗེ་རིན་པོ་ཆེ་གིས་ད་བོད་ལ་དེའི་ཚེ་དེ་དུས་ཚ་ཡོད་དེ་ངེད་ཀྱི་བསྟན་པ་ཡོངས་རྫོགས་གསན་བསམ་སྒོམ་པ་གནང་ནས། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་སྐུ་མདུན་ནས་རྙིང་མའི་ཆོས་སྐོར་དེ་ཚོ་གསན། ཨེ་ནི། དེ་ལ་སོགས་པའི་ད་གང་ལྟར་ཆོས་སྐོར་དེ་ཚོ་ཚང་མ་གསན། ཨེ་ནི། རྗེ་རིན་པོ་ཆེ་རང་ལ་ཡ་མི། ལྷག་པའི་ལྷ་ཡི་ཞལ་གཟིགས་དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་གཙོ་བོ་གཙོ་བོ་དེ་གཞུང་ཆེན་དེ་ཡི་དེ་སློབ་སྦྱོང་གནང་བྱས་ཐེག་གི་འདུག་ག་དཔེ་རེད་ཤག་བྱས་ནས་ད་རྗེ་བཙུན་འཇམ་དཔལ་དབྱངས་ཞལ་གཟིགས། སྐབས་གཅིག་ནས་ཞལ་གཟིགས་བྱུང་བ་རེད། རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་ཞལ་གཟིགས་ཡོད་རེད། ཨེ་ནི་རྗེ་རིན་པོ་ཆེ་ལ་ཞལ་གཟིགས་བྱུང་བ་རེད། ཨེ་ནི་དབུ་མའི་ལྟ་བའི་སྐོར་ལ་ཡང་དོགས་གཅོད་ཞུ་དུས་ཙ་ནས་ཁྱོད་དཔེ་ཆ་ལྟོས་ཞེས་གསུངས་འདུག་བ། འཇམ་པའི་དབྱངས་ཀྱི་དངོས་གྲུབ་རྡོག་རྡོག་ཅིག་གནང་ཡག་གི་མི་འདུག་བ། ཚིག་ཁ་ཤས་ཤིག་གསུངས། དེ་གོ་ཁག་པོ་འདུག་ཞུ་དུས་ཙ་ནས་དཔེ་ཆ་ལྟོས་ཟེར་ནས། ཨ་ནི་རྗེ་རིན་པོ་ཆེའི་གཞུང་ཆེན་ཟེར་ཡག་དེ་མུ་མཐུད་ནས་ད་གཞུང་ཆེན་དེ་འདུག་གཟིགས་པ་རེད། ཨ་ནི་གཞུང་ཆེན་གཟིགས་པ་དང་ཆབས་ཅིག་ཨ་ནི་བྱ་བྲལ་ལ་ཕེབས་ནས་ཨ་ནི་ཚོགས་གསོག་སྒྲིབ་སྦྱོང་གནང་ཡག་དེ་བྱས། ཨ་ནི་གཙོ་ཆེ་ཤོས་ལྟ་བའི་དཔྱད་པ་ཤུགས་ཆེན་པོ་གནང་ནས། དེ་འདྲའི་ཅིག་གི་ཁ་ཐུག་ལ་ཡ་ཨེ་ནི། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་ཙོང་ཁ་ལྔ། ཟབ་མོ་རྟེན་འབྱུང་རྣམས་ཀྱིས་འགྲོ་བ་མཛད། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། རྒྱལ་པོས་བྱིན་རློབས་འཕགས་པའི་དགོངས་པ་འཁྲུངས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་ཟེར་གསང་བའི་རྣམ་ཐར་ནང་ལ་ཡོད་བསྡད་པ་དེ་རེད། འདུག་ཟེར་ནས་དེ། ཅིག་དངོས་དང་ཉམས་ཅི་རིགས་པ་ཅིག་གིས་གང་ལྟར་དེ་འདྲ་ཅིག་གིས་རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་ཙོང་ཁ་ལྔ་དེ་གིས་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་དུ་བགྲོ་གླེང་མཛད་ཡག་ཅིག་ཨེ་ནི་སངས་རྒྱས་བསྐྱངས་ཀྱིས་ཨེ་ནི། བུདྡྷ་པཱ་ལི་ཏ་ཕྱག་དཔེ་དེ་ཡིན་པའི་བཟོ་འདྲ་ཅིག་ཨེ་ནི་རྗེ་རིན་པོ་ཆེ་དབུ་ལ་མར་བྱིན་རླབས་གནང་ནས། འོ་དེ་ནས་ཨེ་ནི་དབུ་མའི་ལྟ་བ་ཐུན་མོང་མ་ཡིན་པ་ཐུགས་ལ་འཁྲུངས་པ་རེད། ཨེ་ནི་གང་ལྟར་གཞན་ཡང་སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ་ཟེར་ཡག་དེ། འོ་ད་ཨེ་ནི་བྱུང་བ་རེད། འདུག་ཟེར་ནས་རྗེ་རིན་པོ་ཆེ་ད་ཐུན་མོང་མ་ཡིན་པའི་ཨེ་ནི་དབུ་མའི་ལྟ་བ་མཐར་ཐུག་པ་ཐུགས་ལ་འཁྲུངས། འདུག་ཟེར་ནས་ཨེ་ནི་དེ་དང་ཆབས་ཅིག་གསང་སྔགས་ཀྱི་གཞུང་སྤྱི་དང་ལྷག་པར་ཀླུ་སྒྲུབ་ཡབ་སྲས་རྣམས་མར་གཙོ་འདོན་གནང་བཞིན་པའི་གསང་བ་འདུས་པའི་སྐོར་ལ་ཨེ་ནི་གཙོ་འདོན་གནང་བྱས་གཟིགས་འདུག་བ། ཟེར་ད། བྱས་ནས་ཨེ་ནི་རྗེ་རིན་པོ་ཆེ་ཁོ་རང་གི་ཐུགས་རྒྱུད་ལ་ཡ་ཅིག་སྒྲོ་འདོགས་ཆོད་ནས་ཉམས་མྱོང་ཡང་ག་ལ་གང་འཚམ་འཁྲུངས་པའི་ཁ་ཐུག་ལ་ཡ་ཨེ་ནི། དེ་སྔོན་ལ་ལམ་རིམ་ཆེན་མོ། དེ་ནས་སྔགས་རིམ་ཆེན་མོ། ཨ་ནི་དྲང་ངེས་ལེགས་བཤད་སྙིང་པོ། ཨ་ནི་གཞུང་གཙོ་ཆེ་རྩ་ཤེ་ཊིཀ་ཆེན། ཨ་ནི་དབུ་མ་དགོངས་པ་རབ་གསལ། འོ་ད་དེ་དེ་ཞེ་པོ་ཅིག་རེད་ཤག་བྱས་ནས་གང་ལྟར་ངས་རྗེ་རིན་པོ་ཆེ་ལ་ནམ་རྒྱུན་དེ་ཞུ་གི་ཡོད། ཀླུ་སྒྲུབ་གཉིས་པ་འདྲ་པོ་རེད་ད་ཟེར་ནས་རྗེ་རིན་པོ་ཆེ་ཀླུ་སྒྲུབ་གཉིས་པ་ལྟ་བུ་རེད་ད་ཟེར་ངས་བཤད་བསྡད་ཀྱི་ཡོད། དེ་ཕལ་ཆེར་ཡིན་པའི་བཟོ་ཅིག་རེད། དེ་ཀླུ་སྒྲུབ་གཞུང་དེ་དེ་མར་འདུག་སེ་འགྲེལ་པ་བརྒྱབ་ཡོང་དུས་ཙ་ནས་རྗེ་རིན་པོ་ཆེ་གིས་ཨེ་ནི་རྩ་ཤེ་ཊིཀ་ཆེན་དང་དགོངས་པ་རབ་གསལ། ཨེ་ནི་དེ་ནས་མར་བྱས་ནས་གསང་བ་འདུས་པའི་ཁ་ཐུག་ལ་ཡ་ཨེ་ནི་ཀླུ་སྒྲུབ་ཀྱི་དཔེ་དགོངས་པ་ནང་བཞིན་བྱས་ནས་གཞུང་ཆེན་མོ་དེ་དེ་གུང་བསྒྲིགས་ནས། ཡང་མཁས་གྲུབ་རིན་པོ་ཆེའི་གསུང་ཚ་པོ་ཞེ་པོ་ཞིག་འདུག་ག་དེ་ངས་མ་གཏོགས་ཤེས་ཀྱི་མ་རེད་ཟེར་ནས་མང་པོ་གསུང་གི་འདུག་ག་ཡང་ང་དེ་འདྲ་ཉོབ་གི་དེ་བས་ཀློག་དུས་ཙ་ནས་ཨ་ད་དེ་ལྟར་གསུང་མི་དགོས་རེད། དེ་ལྟར་གསུང་མི་དགོས་རེད་བསམ་ང་དྲན་བསྡད་ཀྱི། རྗེ་རིན་པོ་ཆེ་དེ་འདྲ་ཡོད་མ་རེད། ད་དངོས་གནས་དྲང་གནས་ཀྱི་དཔེ་དོན་དག་རྡོག་རྡོག་དེ་མར་གསུངས་ནས་མི་མཐའ་བཅད་དགོས་ཡག་དེ་ནི་ཁ་ཐུག་ཁ་ཐུག་ལ་ནན་པོ་བྱས་ནས་ཐག་གཅོད་གནང་། ཚིག་ངན་པ་དེ་འདྲ་ཁྱོན་ནས་ཡོད་མ་རེད། རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་དེ་དངོས་གནས་དྲང་གནས་ཀྱི་ད་ཧ་ལས་པའི་ད་གཞུང་ཆེན་རེད་ད། ཨེ་ནི་རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་གྲངས་ཀ་མང་པོ་གང་ཡོད་མ་རེད། བུ་སྟོན་ཐམས་ཅད་མཁྱེན་པ་པོ་ཏི་25་ཙམ་ཞིག་འདུག་ངས་ཆ་ཚང་མཇལ་རེད། ཨེ་ནི་ལྷག་པར་ད་དཀར་ཆག་ནང་ལ་ཡང་ཨེ་ནི་མདོར་བྱས་ཀྱི་འགྲེལ་པ་ཞིག་འདུག་མདོར་བྱས་ཀྱི་འགྲེལ་པ་ཞིག་མཇལ་ཡོང་དུས་ཙ་ནས་ང་ཞིག་ཞེ་པོ་ཅིག་ཡོད་ཀྱི་བསམ་ཅིག་མཇལ་རེད་ནི་ད་ག་ཚིགས་བཅད་ཚིག་ལྷུག་བཏང་ཞེ་པོ་ཅིག་མ་གཏོགས་ག་གེ་མི་འདུག་ཨེ་ནི་ས་བཅད་གོང་མ་རྣམས་ངས་ཨེ་ནི་པོད་15་ཡིན་ན་ཆོག་རེད། ང་དེ་ཆ་ཚང་མཇལ་རེད་ཡིན། མི་ཡག་པོ་ཞིག་རེད། ཨེ་ནི་དེ་འདྲ་དེ་འདྲ་ཅིག་རེད་ད། ད་དེ་འདྲ་མ་བྱས་ནས་འབྲུག་པད་མ་དཀར་པོ་པོ་ཏི་20་རང་ཞིག་འདུག་པོ་ཏི་མང་པོ་ཞིག་ཡོད་རེད། དེ་འདུག་སོང་དཔེ་ཆ་བལྟས་ཡོང་དུས་ཙ་ནས་དེ་ཙམ་རང་ཅིག་ད་ངོ་མཚར་སྐྱེ་ཡག་དང་ལེགས་བཤད་ཞེ་དྲག་ཡང་མི་འདུག་ཟེར། ད་དེ་འདྲ་བསྡུར་ཡོང་དུས་ཙ་ནས་ཨེ་ནི། གཡུ་བསྡུར་རྟ་ལྕག་ཟེར་ང་ཚོ་ཕལ་སྐད་ལ་ཡོད་པ་ནང་བཞིན་འདུག་བསྡུར་ཡོང་དུས་ཙ་ནས་ཨོ་རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་དེ་ཞེ་པོ་ཅིག་སྤུས་དག་པོ་རེད་ཤག་ད་འདུག་ཟེར་ནས་རྗེ་རིན་པོ་ཆེ་ཁོ་རང་གི་ཐུགས་བསྐྱེད་སྨོན་ལམ་གཞན་དང་འདྲ་གི་མ་རེད། བྱས་ནས་ཨེ་ནི་འཇམ་དབྱངས་ཆོས་རྗེ་འབྲས་སྤུངས་ཕྱག་བཏབ། དེ་ནས་ཨེ་ནི་བྱམས་ཆེན་ཆོས་རྗེ་ཨེ་ནི་སེ་ར་ཕྱག་བཏབ། རྗེ་རིན་པོ་ཆེ་ཁོ་རང་གི་དགའ་ལྡན་བྱས། བྱས་ནས་ངས་རྩེད་མོ་རྩེ་བཤད་བསྡད་ཀྱི་ཡོད། སྔ་མོ་བྱམས་ཆེན་ཆོས་རྗེ་ཡིན་རྒྱུ་རྗེ་རིན་པོ་ཆེ་གི་མ་ཆེན་རེད་འདུག་ག་བྱས་ནས་ཨེ་ནི་མི་གི་དེ་དུས་ཀྱི་ཨེ་ནི་རྒྱ་ནག་རྒྱལ་པོ་དེ་ཨེ་ནི་རྗེ་རིན་པོ་ཆེ་གདན་འདྲེན་ཞུས། གདན་ཞུ་བྱས་པའི་ཁ་ཐུག་ལ་རྗེ་རིན་པོ་ཆེ་གིས་ང་ཨེ་ནི་རླུང་ལ་མ་བབས་ཡག་གི་དམ་བཅའ་བཞག་ཡོད། འདུག་ས་རི་ལ་ཡར་བཞུགས་བྱས་ཨེ་ནི། འདུག་སེ་འཆད་ཉན་གནང་ཡག་དང་སོ་སོ་སྒོམ་སྒྲུབ་སྐྱོན་ཡག་འདུག་ཞུ་གི་ཡོད་བྱས་ནས། ཨེ་ནི་ངས་ཚབ་ཞིག་བཏང་གི་ཡིན་གསུངས་ནས་བྱམས་ཆེན་ཆོས་རྗེ་བཏང་གནང་ཡིན་པ་རེད། རྗེ་རིན་པོ་ཆེ་གིས་ཏོག་ཙམ་མཐོང་ཆུང་གནང་བའི་བཟོ་ཞིག་འདུག་ག། འཇམ་དབྱངས་གོང་མའི་བླ་མ་ལ་ཡ་རྗེ་རིན་པོ་ཆེ་གིས་མ་བྱེད་དུ་མ་བཏང་བ་རེད། བྱས་ཙང་ཀ་ཨེ་ནི་བྱམས་ཆེན་ཆོས་རྗེ་མི་རྒན་པ་རྒྱ་ནག་ལ་མི་རྒན་པས་ནི་རྒྱ་ནག་གོང་མའི་དབུ་ལས་བཟོ་ཞིག་གནང་། དེ་བྱས་ནས་ཨེ་ནི་རྒྱ་ནག་གོང་མའི་ཞྭ་མོ་ནག་པོ་དེ་གཡོགས་པ་རེད། ཨེ་ནི་ལྷ་སར་ཡང་བྱམས་ཆེན་ཆོས་རྗེ་དབུ་ཞྭ་ནག་པོ་ཅིག་བཞེས་བཞུགས་འདུག་ག། རྒྱ་གར་ལ་ཡང་ད་ཐོག་མ་ད་སེ་རའི་ཡང་ད་མི་རྒན་བྱམས་ཆེན་ཆོས་རྗེ་གནང་མཁན་དེ་དབུ་ཞྭ་ནག་པོ་ཅིག་རེད། ངས་ཀྱག་ཀྱག་བྱེད་བསྡད་ཀྱི་ཡོད། རྩེད་མོ་རྩེ་ནས་བརྙན་ཏོག་ཙམ་བཀོད་པ་རེད། གཞུག་གུ་མི་ཞྭ་མོ་སེར་པོ་གཡོགས་ཤག། བྱས་བྱས། ད་འོ་དེ་འདྲ་རེད། དངོས་གནས་དྲང་གནས་རྗེ་རིན་པོ་ཆེ་གིས་ད་སེ་འབྲས་དགའ་གསུམ་བཙུགས། ཨེ་ནི་བཀྲ་ཤིས་དཔལ་ལྡན་པ། ཨེ་ནི་ཁོང་གིས་ད་འབྲས་སྤུངས། ཨེ་ནི་དེ་སྔ་བོད་ལ་ང་ཚོ་ཡོད་དུས་གངས་ཅན་གྱི་ནཱ་ལེནྡྲ་ཟེར་ནས་གསུང་རྒྱུ་ཡོད་པ་ནང་བཞིན། ད་ད་ནི་ཉེ་ཆར་ད་མ་གི་འབྲས་སྤུངས་སླེབས་པ་རེད། ཨེ་དེ་ནས་ད་སེ་ར་གཞུག་གུ་འགྲོ་ཡག་རེད། ད་དངོས་གནས་དྲང་གནས་ཅིག་རྗེ་རིན་པོ་ཆེ་གི་ད་དངོས་སློབ་ཐུགས་ཀྱི་སྨོན་ལམ་གཞན་དང་མི་འདྲ་ཡོད་བསྡད་པ་དེ་ཡི་དེ་གི་ད་ཕར་འཛུགས་སྐྲུན་གནང་བཞག་པའི་བཤད་གྲྭ་དེ་ཡི་དེ་ད་དངོས་གནས་དྲང་གནས་ཀྱི་རྒྱལ་བའི་བསྟན་པ་སྤྱི་དང་ལྷག་པར་ཨ་ནི་འཇམ་མགོན་བླ་མའི་བསྟན་པ་དངོས་གནས་དྲང་གནས་ཀྱི་བོད་ཀྱི་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ད་བདག་པོ་རྒྱག་མཁན་དེ་ཆགས་བཞག་རེད། ཡག་ཐག་ཆོད་འདུག། ད་ནི་ང་མ་གི་འབྲས་སྤུངས་ལ་ད་ཉི་མ་ཁ་ཤས་ཤིག་བསྡད་པ་རེད། འདུག་ཟིན་དུས་ཙང་ནས་སེ་འབྲས་གསུམ་པོ་འདི་གི་དཔེ་མ་སྲིད་པའི་སྤྱིར་རྒྱལ་བའི་བསྟན་པའི་ཞིག་ག་ཚོད་རེད་ཞབས་འདེགས་སྒྲུབ་ཡག། ཡང་སྒོས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཨེ་ནི་ལུང་རྟོགས་ཀྱི་བསྟན་པ་ཕར་འཛིན་མཁན་ཞེ་དྲག་ཡག་པོ་རེད། ཨེ་ནི་གསང་ཆེན་རྒྱུད་གྲྭ་སྨད་སྟོད་གཉིས་ཨེ་ནི་བཀྲ་ཤིས་ལྷུན་པོ་ཡག་ཐག་ཆོད་རེད་ཤག། བྱས་ནས་ད། གདན་ས་གསུམ་གཙོ་བོར་གྱུར་པའི་བཤད་གྲྭ་དེའི་ནང་ལོགས་ནས་ཐོན་པའི་མཁས་པའི་དབང་པོ་དང་སོག་པོ་སོག་རིགས་ཨེ་ནི་མདོ་སྟོད་སྨད་ཀྱི་ད་མཁས་པ་མང་པོ་བྱུང་ཡོད་རེད། དེ་གི་དེ་གི་ད་བོད་ཆོལ་ཁ་གསུམ་རྒྱ་ཁྱབ་ཡོངས་རྫོགས་ལོགས་ལ་ཨེ་ནི་འཇམ་མགོན་བླ་མའི་བསྟན་པ་སློབ་གཉེར་བྱེད་ཡག་ཡོད་བསྡད་པ་ཅིག་གིས་དེ་འདྲས་ཀྱི་མཛད་རྗེས་ཆེན་པོ་བཞག་འདུག་བ། དེ་འདྲ་རེད་ཤག། བྱས་ད་དེ་འདྲ་མ་ཨེ་ནི་སྔགས་སྐོར་ལ་ཡང་རྗེ་རིན་པོ་ཆེ་གིས་ཨེ་ནི་པའི་སྔགས་རིམ་ཆེན་མོ་དེ་དེ་རེད་དེ། དེ་ཨེ་ནི་རྫོགས་རིམ་རིམ་ལྔ་གསལ་སྒྲོན་དེ་ཞེ་པོ་ཅིག་ཡག་པོ་རེད། བྱས་ཨེ་ནི་འོ་ད་རྗེ་རིན་པོ་ཆེ་གི་མདོ་དང་སྔགས་ཀྱི་གཞུང་དེ་དེ་མ་གཏོགས་ཡག་པོ་ཅིག་བསམ་བློ་བཏང་བྱས་འདུག་བལྟས་པ་ཡིན་ན། ཚིག་གི་འཛིན་མཚམས་གཙོ་བོ་གང་གནང་ཡོད་མ་རེད། དགག་བཞག་གཙོ་བོ་གནང་ཡོད་མ་རེད། དོན་དག་དེ་ཏོག་ཙམ་མར་གསུངས་ཡོང་དུས་དངོས་གནས་དྲང་གནས་ཀྱི་ཀླུ་སྒྲུབ་གཉིས་པ་ཟེར་ནས་ངས་ཞུ་གི་ཡོད་ལ་ཞུ་ཆོག་རེད་ཤག། འོ་དེ་འདྲ་ཅིག་རེད། ད་རྗེ་རིན་པོ་ཆེ་ད་མྱ་ངན་ལས་འདས་ནས་ལོ་དེའི་དེ་ཕྱིན་པ་རེད་དེ། ལོ་དེའི་དེ་རིང་ལ་ཡ་རྗེའི་ལེགས་བཤད་ལ་བརྟེན་ནས་ཨེ་ནི་མཁས་པ་དང་གྲུབ་པའི་དབང་ཕྱུག་ག་ཚོད་བྱུང་ཡོད་རེད། དེ་གི་དེ་གི་བོད་རྒྱ་ཁྱབ་ཡོངས་རྫོགས་ལ་རྒྱ་ནག་དང་སོག་པོ་དང་དེའི་དེ་ལས་ད་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་བོད་ཀྱི་འཆད་སྤེལ་གནང་ཡག་རེད་དང་། དངོས་གནས་ཞེ་དྲག་མཛད་རྗེས་ཆེན་པོ་གནང་ཤག། འོ་ད་དེ་རྗེ་རིན་པོ་ཆེ་གི་རྣམ་ཐར་དེ་འདྲ་ཅིག་རེད། ཨེ་ནི་ང་རང་སྒེར་ལ་ཆ་བཞག་ནས་ཕྱོགས་གཅིག་ནས་རྗེ་རིན་པོ་ཆེ་ང་གཉིས་ཕ་ཡུལ་གཅིག་པ་རེད། རྗེ་རིན་པོ་ཆེ་འཁྲུངས་ས་དེ་ནས་ང་སྐྱེས་ས་ལ་ཡ་ཕལ་ཆེར་རྟ་ལམ་རྟ་ཞོན་ཕྱིན་པ་ཡིན་ན་ཞོགས་ཀས་གཅིག་སླེབས་ཀྱི་རེད། བྱས་ཙང་བྱས་ནས་འོ་ད་དེ་འདྲའི་གི་ད་རྗེ་རིན་པོ་ཆེ་གི་ལེགས་བཤད་རྨད་དུ་བྱུང་བ་ད་དེ་འདྲའི་དེ་གི་ང་རང་ཉམས་ལེན་ཆ་བཞག་ནས་སྟོང་ཉིད་ཀྱི་ལྟ་བ། སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཡ་རྗེ་རིན་པོ་ཆེ་གི་དབུ་མ་དགོངས་པ་རབ་གསལ། ཨེ་ནི་རྩ་ཤེ་ཊཱིཀ་ཆེན། ཨ་ནི་ལེགས་བཤད་སྙིང་པོ། འོ་ད་དེའི་དེ་གི་ཐོག་ནས་དབུ་མའི་ལྟ་བ་ཅིག་ད་ཧ་ལམ་ཅིག་ད་ག་སོགས་རེད་པ་གི་རྩོད་བཅས་ཀྱི་མྱོང་བ་ཐོན་བསྡད་ཡག་ཅིག་ཆགས་བསྡད་ཡོད། དེ་ལེགས་བཤད་དེ་རིགས་ལ་བརྟེན་ནས་བྱུང་བ་རེད། ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཡིན། དེ་ནས་བྱང་ཆུབ་སེམས་སྦྱོང་སྐོར་ལ་ཡ་ཨེ་ནི་སྤྱོད་འཇུག་ལས་ལྷག་ག་ཁྱོན་ནས་ཡོད་མ་རེད། ཁོང་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་གྱིས་གསུང་གི་ཡོད། ཨེ་ནི་ཞི་བ་ལྷས་སྤྱོད་འཇུག་བརྩམས་པ་ནས་དུས་ད་ལྟ་བར་དུ་ བདག་གཞན་མཉམ་བརྗེའི་བློ་སྦྱོང་གི་གཞུང་འདི་ལས་ལྷག་པ་བྱུང་ཡོད་མ་རེད་ཟེར་ནས་གསུང་གི་ཡོད་ལ་བདེན་པ་རེད་ད། སྤྱོད་འཇུག་པའི་རྒྱུན་འདུལ་ཚུལ་འདི་རེད། ངས་ལྟ་བ་ལྟ་གི་ཡོད། སོང་། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་སྒེར་གྱི་ལ་ཆ་བཞག་ནས་ཅིག་གི་སྟོང་ཉིད་ཀྱི་ལྟ་བ་ལ་ཅིག་རྩོད་བཅས་ཀྱི་མྱོང་བ་ག་ལ་གང་འཚམ་ཐོན་བསྡད་ཡ་དེ་རྗེའི་གསུང་དེ་གི་བཀའ་དྲིན་ཡིན། ཨེ་ནི་རྩ་བ་གཏུགས་ཚུལ་ནི་ཀླུ་སྒྲུབ་ཀྱི་ཨེ་ནི་རྩ་བ་ཤེས་རབ་ཞེ་པོ་ཅིག་རེད་ཤག་ཧ་ལས་པར་འདུག་ག་ད་དེ་གི་མ་མཚམས་སྦྱོར་ངོ་སྤྲོད་ཀྱི་བཟོ་འདྲ་ཅིག་མ་པའི་དེ་དེ་རྗེ་རིན་པོ་ཆེའི་གསུང་དེ་དེ་ཞེ་པོ་ཅིག་རེད། དེ་ནས་བྱང་ཆུབ་སེམས་སྦྱོང་སྐོར་ལ་ནི་མ་གཞི་ལམ་རིམ་ཆེ་ཆུང་ནང་ནས་ད་སྤྱོད་འཇུག་གི་ལུང་ཞེ་པོ་དྲངས་ཅིག་གསུང་གི་འདུག་ག་རེད་དེ། རྩ་བ་སྤྱོད་འཇུག་རང་ཞེ་དྲག་ཟབ་པ་ཞེ་པོ་ཅིག་རེད་ཤག་སྤྱོད་འཇུག་ལེའུ་དྲུག་པ་དང་ལེའུ་བརྒྱད་པ་དེ། འོ་ད་འདུག་བྱས་ནས་ད་དེ་ང་རང་སྒེར་ལ་ཡར་ཆ་བཞག་ན་རྗེ་རིན་པོ་ཆེ་གི་ལེགས་བཤད་ཀྱི་ཅིག་ཐུགས་ལ་ལེགས་བཤད་ལ་བརྟེན་ནས་ཅིག་དངོས་སུ་ཁ་ཡོད་ལག་ཡོད་ཀྱི་སེམས་ལ་འགྱུར་བ་ཐེབས་ཡ་ཡོད་བསྡད་པ་ཅིག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་སེམས་ལ་ཡང་འགྱུར་བ་ཐེབས་ཡ་ཡོད་བསྡད་པ་ཅིག་བྱུང་བ་རེད། འོ་ད་དེ་ང་རང་སྒེར་གྱི་ངོས་ནས་བཤད་པ་ཡིན་ན་རྗེ་བླ་མའི་བཀའ་དྲིན་རྗེས་དྲན་འོ་འདུག་སེ་ཡིན། ཡ། ཨ་ནི། ཞེས་རང་གིས་ཇི་བཞིན་རྟོགས་པའི་ལམ་གྱི་གནད། ཤུགས་དྲག་བརྩེ་བས་དྲངས་པའི་ཐབས་མཁས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་བསལ་བྱས་ནས། རྒྱལ་བའི་བསྟན་པ་ཡུན་རིང་གནས་གྱུར་ཅིག་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས་རྗེ་རིན་པོ་ཆེ་ཁོ་རང་གིས་གསུངས་པ་ནང་བཞིན་གྱི་སྨོན་ལམ་བསྐྱོན་པ་ནང་བཞིན། ངས་ཅིག་ག་ཚོད་ཐུབ་ཐུབ་ཅིག་སོ་སོ་བསམ་བློ་བཏང་། ཉིན་ཞག་ཕྲུགས་གཅིག་ནང་ལོགས་ལ་ཡ་ཅིག་ག་ཚོད་ཐུབ་ཐུབ་བསམ་བློ་བཏང་གི་ཡོད་རེད། ད་དེ་འདྲ་གི་ཕྲན་བུ་ཕྲན་བུ་ད་ཉམས་མྱོང་ཅིག་རྒྱུས་ཡོད་རུ་ཡོད་ཚོད་ཡོད་ཚོད་ཡོད་བསྡད་པ་ད་དེ་གི་ཨེ་ནི་བསམ་པ་རྣམ་པར་དག་པའི་ཐོག་ནས་ཨེ་ནི་ཆོས་དད་ཡོད་མིན་ལ་མ་ལྟོས་པ་ཨེ་ནི་ནང་པ་ཡིན་མིན་ལ་མ་ལྟོས་པ་མང་པོ་ལ་ཡ་ཅིག་ཕན་ཐོགས་བྱེད་ཨ་རོ་ངས་འདུག་ཆགས་བྱེད་ཀྱི་ཡོད་རེད། བྱས་ཙང་ཀ་ང་རྗེ་རིན་པོ་ཆེ་དང་ཕ་ཡུལ་གཅིག་པའི་མི་གཅིག་གིས་ངས་ཞབས་འདྲེན་ཁྱོན་ནས་ཞུས་མེད་ད། འོ་འདུག་སེ་རེད། ད་ཅི་འདག་རེད། ངས་རྗེའི་ཁྱད་ཆོས་ཞུ་ཡ་དེ་འདྲ་ཅིག་ཡིན།